ད་ལྟ་ང་ཚོའི་ད་རིང་གི་གྲོས་གླེང་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། ད་རིང་གི་གྲོས་གླེང་གི་བརྗོད་གཞི་གཉིས་པ་དེ་ནི་བྱེས་ཀྱི་གདན་སའི་སློབ་གཉེར་སྤྱི་དང་། ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་སློབ་གཉེར་ལ་ཕན་ཡོན་དང་མདུན་ལམ་ག་འདྲ་ཞིག་ཡོད་མིན་སོགས་ཀྱི་སྐོར་ལ་ཡང་གྲོས་གླེང་ཞུ་རྒྱུ་ཡིན། ལས་རིམ་འདིའི་ནང་ཟི་ལིང་སྟོང་འཁོར་བསྟན་འཛིན་བྱང་ཆུབ་བློ་བཟང་རྒྱ་མཚོ་རིན་པོ་ཆེ་མཆོག་འདི་ག་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་ཐོན་དང་བསྟུན་ནས་གདན་འདྲེན་ཞུས་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས། ད་རིང་འདིར་ཕེབས་པར་ཐུགས་རྗེ་གནང་ཞུ་གི་ཡིན། རིན་པོ་ཆེ་དང་པོ་དེ་ལ་ད་རིང་རྣམ་པ་ཚོ་ཨ་རིའི་ཁུལ་ལ་ཡ་ཕེབས་དོན་གཙོ་བོ་དེ་འདི་རེད་འདུག་སངས་རྒྱས་སྨན་བླའི་སྒྲུབ་མཆོད་ཀྱི་སྐོར་སྐྱོད་གསུང་ཡ་ཞིག་འདུག་འདི་དགོས་པ་རྒྱུ་མཚན་ག་རེའི་ཐོག་ནས་འདུག་དམིགས་བསལ་ཆེད་མངགས་གོ་སྒྲིག་ཞུས་པ་ཅིག་ཡིན་ན། ཨ་ནི་སངས་རྒྱས་སྨན་བླའི་སྒྲུབ་མཆོད་འདི་གོ་ཡ་བྱས་པ་ཡིན་ན་སེར་བྱེས་ཀྱི་དམིགས་བསལ་ཁྱད་ཆོས་གལ་ཆེན་པོ་ཞིག་རེད་གསུངས། འདི་ཚོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་རེད་ལགས། ད་ལྟ་འདི་སྤྱིར་བཏང་མི་སྨན་བླའི་སྒྲུབ་མཆོད་གསུང་ཡ་དེ་ད་བོད་སྤྱི་གི་དགོན་སྡེ་ཁག་གང་ག་ལ་ཡོད་པ་ཞིག་རེད་བ་ལགས། ཡིན་ནའི་ད་ལྟ་ང་ཚོ་སེ་ར་སྨད་གྲྭ་ཚང་དང་ཐུན་མོང་མ་ཡིན་པ་ཆགས་ཡ་དེ་རྒྱལ་པོ་བདེ་མོ་བདེ་ལེགས་རྒྱ་མཚོ། རྒྱལ་མཆོག་བདུན་པ་དང་བརྒྱད་པའི་བར་གྱི་ད་རྒྱལ་ཚབ་གནང་མཁན་ཁོང་གི་སྐུ་དུས་དེ་ལ་ཡ་བོད་སྤྱི་ལ་ཡ་ནི་ཆག་སྒོ་ཆེན་པོ་མང་པོ་ཅིག་བྱུང་བྱས། དེའི་གི་བོད་སྤྱིའི་རིམ་གྲོ་ལ་ཡ་བཙུགས་གནང་བ་བྱས། དེ་ནས་བཟུང་སྟེ་ད་དུས་རབས་18 19 20 དུས་རབས་ལོ་300་ཙམ་ཅིག་རིང་ག་ལ་ཡ་དེ་ནས་ང་ཚོ་ད་ལྟ་ཆག་མེད་ཚོགས་བསྡད་པ་ཅིག་རེད་ཆགས་བསྡད་ཀྱི་ཡོད། དེ་དེའི་གཙོ་བོ་སངས་རྒྱས་སྨན་བླའི་སྒྲུབ་མཆོད་དེ་སྤྱིར་བཏང་སངས་རྒྱས་སྨན་བླ་ལ་ཡ་སྨན་བླ་བདེ་གཤེགས་བརྒྱད་དེ་ལ་ཡ་སྙིགས་མའི་མགོན་པོ་ཟེར་བྱས་གསུངས་པ་ནང་བཞིན་གྱི་ད་དུས་སྙིགས་མའི་དུས་སུ་ཅིག་གི་ནད་ན་ཚ་དང་དམག་འཁྲུག་མུ་གེ་ལ་སོགས་པ་དེ་གས་དེ་ལ་ཕན་ཡོན་ཆེན་པོ་ཞེ་པོ་ཡོད་པ་ཅིག་འདི་ཡིན་དུས་ཙ་ནས་སྔོན་མ་ད་ང་རང་ཚོ་དགོན་པ་གྲྭ་ཚང་རང་ནང་ལོགས་ལ་ཡ་ཚོགས་བསྡད་ཡ་འབྱོར་བ་ལ། དེ་དགོན་པ་ཙམ་མ་ཟད་པའི་ད་ང་ཚོ་རྒྱ་གར་ས་ཐོག་སླེབས་པའི་གཞུག་གུ་ལ་ཡ་ཨ་ནི་ཅིག་གཞིས་གྲོང་ནང་ལོགས་ནས་ད་ཀེམ་གྱི་མི་ཁོ་རང་ཚོ་མཉམ་དུ་ཚོགས་ཡ་ཡོད་པ། ཨ་ནི་ཁོ་རང་ཚོ་ལ་ད་སྨན་བླའི་སྦྱང་བ་དང་སྨན་བླའི་རྗེས་གནང་ལ་སོགས་པ་ཕུལ་ཡ་ཡོད་པ་དེ་འདྲའི་མཛད་རིམ་ཚུགས་བྱས་ཡག་པོ་ཞེ་པོ་ཡོང་གི་ཡོད་རེད། དེ་ཡིན་དུས་ཙ་ནས་ད་དེ་འདྲའི་མཛད་རིམ་དེ་ད་རྒྱ་གར་ཙམ་མ་ཟད་དགོན་པ་ཙམ་མ་ཟད་རྒྱ་གར་ཙམ་མ་ཟད་ཨ་ནི་འཛམ་བུ་གླིང་ཡུལ་གྲུ་གང་ག་ག་ས་ལ་ཡ་ཨ་ནི་དེ་འདྲའི་གི་སངས་རྒྱས་སྨན་བླའི་གི་བྱིན་རླབས་དེ་ཁྱབ་ཐུབ་པ་ཡིན་ན་ཨ་ནི་ཡག་པོ་འདུག་ཟེར་ཡ་གི་དེ་འདྲའི་གི་བསམ་བློ་གཅིག་དང་། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དུས་རྟག་ཏུ་བཀའ་གནང་ཡ་གི་ཅིག་ད་དགོན་པ་གྲྭ་ཚང་ཙམ་མ་ཟད་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་ནང་ཆོས་སློབ་གཉེར་བྱེད་དགོས་འདུག་བཀའ་གནང་བསྡད་པ་འདི་དགོངས་པ་གཞིར་བཟུང་གིས་ཨ་ནི་ང་ཚོའི་སྨན་བླ་སྒྲུབ་མཆོད་དེ་ཚོགས་པའི་སྐབས་སུ་ཡིན་ན་ཡང་ཨ་ནི་ས་གནས་ག་པར་ཚོགས་པ་ཡིན་ནའི་དེ་ལ་ཡང་ནང་ཆོས་ངོ་སྤྲོད་ཞུ་ཡ་དང་ནང་ཆོས་སློབ་གཉེར་ག་སོགས་རེད། ནང་ཆོས་ཟབ་སྦྱོང་ལ་སོགས་པ་དེ་འདྲའི་ཉི་མ་རེ་རེ་ཆུ་ཚོད་གཉིས་གསུམ་དེ་འདྲའི་ཕུལ་ཡ་དང་། དེ་འདྲའི་གི་ད་ནི་ཡང་དྲི་བ་དྲིས་ལན་དང་བགྲོ་གླེང་ཞུ་ཡ་དང་དེ་འདྲའི་གི་ང་ཚོ་མཛད་རིམ་དེ་འདྲ་ཚོགས་བྱས་དེ་འདྲ་ཡིན་ལགས། ལགས་སོ། རིན་པོ་ཆེ་རྣམ་པ་ཚོ་ཐེངས་འདི་གི་སྐོར་སྐྱོད་དེ་ཚོ་ཨ་རིའི་ས་ཆ་ག་པར་ཕེབས་ཡོད་རེད། ཨ་ནི་ལྷག་པར་དུ་ད་སྐོར་སྐྱོད་དེ་ཚོའི་སྐབས་ལ་ཆོས་ཞུ་བ་མང་ཆེ་བོད་པ་རེད། ཡང་མིན་ན་ད་ང་ཚོའི་ས་གནས་དུ་བ་ཡིན་ན་ཝེ་ཏི་ནམ་མི་སི་དང་དེ་འདྲའི་མི་རིགས་གཞན་དག་བཅར་མཁན་མང་པོ་འདུག་ག་འདྲས་བྱུང་ན་ཡིན་ན། ང་ཚོ་དེ་ག་ཞུ་ས་དང་པོ་དང་པོ་ཡོང་ཡ་དེ་དེ་རེད་ལོ། ནིའུ་ཡོག་བྱས། ཨ་ནི་དེ་ནས་པོར་ཊི་ལེན་བྱས། ཨ་ནི་དེ་ནས་ཁ་ལི་ཧྥོར་ནི་ཡ་སན་ཧོ་སེ་ལ་བྱས། ཨ་ནི་ད་ལྟ་མཛད་རིམ་མཐའ་མ་དེ་ད་ལྟ་ང་ཚོ་དེ་ཝིར་ཇི་ནི་ཡ་དེ་ཆགས་བསྡད་ཀྱི་ཡོད། ཨ་ནི་དེ་ལ་ད་ལྟ་ག་ཞུ་དགོས་རེད། ད་ས་ཆ་ཁ་ཤས་ལ་ག་ཞུ་དགོས་རེད། ཆོས་ཞུ་བ་དེ་གཙོ་བོ་དེ་བོད་རིགས་བྱས། ས་ཆ་ཁ་ཤས་ལ་ཤུགས་ཆེ་བ་དེ་ཝེ་ཏི་ནམ་མི་སི། ད་གཙོ་བོ་ང་ཚོའི་གྲུབ་ཆ་གཙོ་བོ་འདྲ་དེ་བོད་རིགས་དང་ཝེ་ཏི་ནམ་མི་སི་དེ་ཆགས་བསྡད་ཀྱི་ཡོད་ལགས། ཨ་ལས་ལགས་སོ། ད་ང་དེ་ནས་གཤམ་ལ་ཡ་རིན་པོ་ཆེ་རིན་པོ་ཆེ་སྐུ་ཉིད་ཀྱི་སྐོར་ལ་ངོ་སྤྲོད་དེ་གནང་རོགས་གནང་ཞུ་གི་ཡིན། ད་རིན་པོ་ཆེ་ཡིན་ད་ཟི་ལིང་སྟོང་འཁོར་སྐུ་ཐོག་14་པ་རེད་འདུག་ཨ་ནི། ཨ་ནི་རིན་པོ་ཆེ་གི་ད་ཟི་ལིང་སྟོང་འཁོར་རིན་པོ་ཆེ་ཞུ་ཡ་གི་སྐུ་ཐོག་རིམ་བྱོན་དེ་གའི་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ། ལགས་སོ། ད་ད་ལྟ་ཁྱེད་རང་གསུངས་སོང་རེད། སྐུ་ཐོག་དང་པོ་དེ་བྱང་སེམས་ཟླ་བ་རྒྱལ་མཚན་གསུངས་བྱས། ཨ་ནི་ད་ག་རེ་ཞུ་དགོས་རེད། རྗེ་རིན་པོ་ཆེ་གི་དངོས་སློབ་ཞིག་གི་ག་རེ་ཞུ་དགོས་རེད། སྐྱེ་སྤྲུལ་ཡང་སྲིད་དེ་འདྲ་ཞིག་ཡིན་པ་བྱས། ཨ་ནི་དེ་ནས་བཟུང་སྟེ་ད་ད་ལྟ་བར་དུ་14་འདུག་སེ་ཕེབས་བསྡད་པ་བྱས། ཨ་ནི་སྐུ་ཐོག་དང་པོ་དེ་སྐུ་ཐོག་གཉིས་པའི་སྐབས་སུ། ད་སྟོང་འཁོར་སྐུ་ཕྲེང་གཉིས་པའི་སྐབས་སུ་ཨ་ནི་ད་ལྟ་རྒྱལ་མཆོག་སྐུ་ཕྲེང་གསུམ་པ་རྒྱལ་མཆོག་བསོད་ནམས་རྒྱ་མཚོ་དང་ལྷན་དུ་སོག་ཡུལ་ལ་ཕེབས། ཨ་ནི་སོག་ཡུལ་ལ་ཡ་ད་ལྟ་ཨལ་ཐན་ཁཱན་རྒྱལ་པོ་སོག་ཡུལ་སོག་པོའི་རྒྱལ་པོ་དང་ཕ་གིའི་ཆོས་འབྲེལ་དང་དེ་འདྲ་གནང་བྱས། ཨ་ནི་སོག་པོའི་རྒྱལ་པོ་གི་དབུ་བླ་ལ་ཡ་ཕེབས་བྱས། དེ་ནས་བཟུང་སྟེ་ཨ་ནི་ག་རེ་ཞུ་དགོས་རེད། ད་སོག་པོ་དང་མན་ཇུའི་རྒྱལ་པོ་རིམ་བྱོན་གྱི་ཨ་ནི་དབུ་བླ་ལ་འདུག་སེ་ཕེབས་བསྡད་ཡ་གཅིག་དང་། ཨ་ནི་དམིགས་བསལ་འདྲ་བོ་གཅིག་ལ་ཡ་ཨ་ནི་ག་རེ་ཞུ་དགོས་རེད། སྟོང་འཁོར་སྐུ་ཕྲེང་བཞི་པ། ད་ག་རེ་ཞུ་སྐུ་ཕྲེང་གསུམ་པའི་ཡང་སྲིད་སྐུ་ཕྲེང་བཞི་པ་འདི་ཨ་ནི་ག་རེ་ཞུ་དགོས་རེད། སྟོང་འཁོར་མདོ་རྒྱུད་རྒྱ་མཚོ་གསུང་ཡ་དེ་དམིགས་བསལ་གྱི་ཡང་འཕོ་བ་གྲོང་འཇུག་མཛད་པའི་གི་ཡང་འཕོ་བ་གྲོང་འཇུག་ཁྱད་དུ་འཕགས་པ་ཅིག་མཛད་པའི་གི་ཡང་ལོ་རྒྱུས་རིང་པོ་ཅིག་ཡོད་པ་ཅིག་ཡང་འདི་བྱས། ཨ་ནི་དེ་ནས་ད་སྐུ་ཕྲེང་13་པའི་སྐབས་སུ་ད་ག་རེ་ཞུ་དགོས་རེད། སྐུ་གོང་མའི་སྐབས་སུ་ད་ལྟ་འཁྲུངས་ས་ཁོང་ཚོ་དགོན་པ་ཡོད་ས། ང་ཚོའི་དགོན་པ་ཡོད་ས་དེ་ད་ལྟ་སྟག་འཚེར་དང་ཐག་ཉེ། སྐུ་མདུན་གྱི་འཁྲུངས་གཞིས་དང་ཐག་ཉེ་པོ་བྱས། དེ་ནས་སྐུ་མདུན་དང་པོ་ཆོས་བསྒྱུར་གནང་དུས་ཙ་ནས་ང་ཚོའི་དགོན་པ་ལ་ཡ་ཨ་ནི་ད་ལྟ་འདུག་སེ་བྱས་བྱས་ཆོས་བསྒྱུར་གནང་ཡ་དང་། འདི་འདྲས་ཀྱི་ཡང་གཅིག་གི་འདི་འདྲས་ཀྱི་ཕེབས་ག་རེ་ཞུ་དགོས་རེད། ད་གྲ་སྒྲིག་ཞུ་ཡ་དང་། ཨ་ནི་དེ་ནས་སྐུ་གོང་མ་ཆ་བཞག་པ་ཡིན་ན་ད་ལྟ་སྐུ་འབུམ་དགོན་པ་ལ་ཡ་སློབ་གཉེར་དེ་ཚོ་གནང་བྱས་སྐུ་འབུམ་གྱི་ཁྲི་པ་གནང་དེ་འདྲས་བྱས། ཨ་ནི་རྒྱ་གར་ས་ཐོག་ལ་ཡ་གཅིག་གི་57་ལོ་ནས་རྒྱ་གར་ལ་ཚུར་ 56་ལོ་ལ་ཡ་སྐོར་སྐྱོད་རྒྱ་ནག་ལ་ཡ་སྐོར་སྐྱོད་ཐད་ཡ་ཆོག་དེ་གས་དེ་ཐད་བྱས་ད་གནས་ཚུལ་དེ་གས་ཅིག་གཟིགས་ཡོང་དུས་ཙ་ནས་ཨ་ནི་ད་ག་རེ་ཞུ་དགོས་རེད། རྒྱ་གར་བོད་ཀྱི་ཕྱི་ལོགས་ནས་ཅིག་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཐུགས་དགོངས་དེ་འདྲས་འཁྲུངས་ཡིན་པ་འདྲ། དེ་ཡིན་དུས་ཙ་ནས་ཨ་ནི་རྒྱ་གར་ཚུར་ཕེབས་ཀ་ལོན་སྦུག་ལ་བཞུགས་བྱས་ཨ་ནི་དེ་ལ་ཡ་ཐུགས་དམ་དང་ཉམས་བཞེས་གནང་བྱས་བཞུགས། ཨ་ནི་མཇུག་པ་སྐུ་མདུན་རྒྱ་གར་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་མར་རྡ་རམ་ས་ལ་ལ་བཅར་བྱས་ཨ་ནི་ད་ཤེས་རིག་དང་ཤེས་རིག་ལྷན་ཁང་གཙོ་བྱས་པའི་གི་གཞུང་གི་ཕྱག་ལས་གནང་ཡ་དང་། ཨ་ནི་དེ་ནས་སྐུ་མདུན་གྱི་ཐད་ཀར་ཐད་བསྐོས་གནང་བ་དང་སྦྲགས་བྱས་གྲོས་ཚོགས་ཀྱི་ད་ག་རེ་ཞུ་འཐུས་མི་མདོ་སྨད་ཀྱི་གྲོས་ཚོགས་འཐུས་མི་དེ་འདྲ་གནང་ཡ་ལ་སོགས་པའི་དེ་འདྲ་གནང་བ་ཞིག་དེ་འདྲ་རེད་ཤག་ཆབ་སྲིད་ཐོག་ལ་ཕེབས་ཐུབ་པ། ལགས་འོང་། ཆོས་སྲིད་གཉིས་ཀའི་ཐོག་ནས་ཅིག་ཞབས་ཕྱི་ཞུ་གནང་ཡ་ཅིག་ལགས་རེད། ལགས་སོ། རིན་པོ་ཆེ་ཡིན་ན་འཁྲུངས་ས་རྒྱ་གར་ལ་རེད་པ། ཨ་ནི་ལགས་རེད་ལགས། རིན་པོ་ཆེ་དགུང་ལོ་2་ཀྱི་སྐབས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ངོ་ལགས་ཀྱིས་ད་ཟི་ལིང་སྟོང་འཁོར་སྐུ་ཐོག་14་ལ་ངོས་འཛིན་གནང་བ་ཞིག་ནི་རེད་པ། ལགས་རེད། རིན་པོ་ཆེ་ད་སྟོང་འཁོར་དགོན་པ་ད་ལྟ་རིན་པོ་ཆེ་གིས་ངོ་སྤྲོད་ཁྱུག་ཙམ་གནང་སོང་། ད་ཡིན་ནའི་ད་ལྟ་ཕ་གི་ལ་ཡོད་ས་དེ་ད་དེང་སང་ཧྭ་ཡོན་བྱས་བྱས་ལགས་རེད། ཟི་ལིང་གི་ཁྱབ་ཁོངས་འདིའི་ནང་ལོགས་ལ་ད་དུས་འགྱུར་མང་པོ་ཕྱིན། ས་གནས་ཀྱི་ག་རེ་ཟེར་རེད། མི་འབོར་ལ་འགྱུར་ལྡོག་མང་པོ་ཕྱིན། རྒྱ་མི་རིགས་ད་མང་པོ་ཧ་ལམ་བོད་པའི་ས་ཆ་འདི་ད་ཧ་ལམ་ཤོར་བ་ནང་བཞིན་ལགས་རེད། རྒྱ་གྲོང་ལ་གྱུར་ཡོད་རེད་པ། དེ་བྱེད་དུས་ད་ཕ་གིའི་དགོན་པ་གི་གནས་སྟངས་ག་འདྲ་ཡོད་ན། ཟི་ལིང་སྟོང་འཁོར་གྱི་གནས་སྟངས་འདི། ལགས་སོ། ད་དགོན་པའི་གནས་སྟངས་ཐོག་ནས་ཞུས་པ་ཡིན་ན་ད་ཆོས་ཕྱོགས་ཀྱི་གནས་སྟངས་དེ་གས་དེ་ད་གནའ་སྔ་མོའི་གི་ཅིག་ག་རེ་ཟེར་དགོས་རེད། སྒྲུབ་མཆོད་ཚོགས་ཡ་ལ་སོགས་པའི་གི་ཆོས་ཕྱོགས་ཀྱི་གནས་སྟངས་ག་རེ་ཡོད་པ་དེ་གས་དེ་ད་ལྟ་ད་འགྲོ་ཐུབ་ཐུབ་ཙམ་ཅིག་འདྲ་བོ་ཅིག་ཡོད་རེད། ད་ལྟ་ཁྱེད་རང་གསུངས་སོང་རེད། ད་གནས་སྟངས་མང་པོ་ཅིག་གི་ཐོག་ནས་རྒྱ་དང་ས་འབྲེལ་ཡིན་པ་དང་རྒྱ་ཡི་གནོན་ཤུགས་ཤུགས་ཆེན་པོ་ཡོད་པ་དང་དེ་འདྲའི་རྐྱེན་པས་ཆབ་སྲིད་ཀྱི་ཐོག་ནས་ད་ཞེ་དྲག་འགུལ་སྐྱོད་བཏང་ཡ་མེད་པ་ཅིག་བྱས། ད་ཧ་ལམ་འགུལ་སྐྱོད་བཏང་ཡ་རྩ་ནས་མེད་སྐྱོ་འདྲ་པོ་ཅིག་རེད། ཨ་ནི་ཡིན་ནའི་ད་དེའི་རྐྱེན་པས་ཀྱི་གྲྭ་ཚོགས་ཡ་ཆེན་པོ་མ་རེད། བཅུ་ཕྲག་ཁ་ཤས་ཅིག་ལས་ཡོད་མ་རེད། དེ་ཡིན་དུས་ཙ་ནས་ད་དེ་བྱས་ཡིན་ན་ཡང་ད་ད་ལྟ་ཡོད་པའི་སྐུ་ཞབས་ཡོད་དགེ་འདུན་པ་ཡོད་པ་དེ་གས་དེ་གི་ཆོས་ཕྱོགས་ཀྱི་ད་མཛད་པ་སྐྱོང་ཡ་དེ་གས་དེ་སྔོན་མ་ག་རེ་ཡོད་པ་དེ་གས་དེ་ད་ཅིག་ཨུ་ཚུགས་པ་ཚུགས་འདྲ་ཅིག་གནང་བྱས་འདུག་སེ་བྱས་ན་ལགས་རེད། རྒྱུན་གནས་ཐུབ་ཀྱི་རེད་ལགས་འོང་། དེ་འདྲ་འདྲ་ཞུས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ལགས་འོང་། ལགས་སོ། སྟོང་འཁོར་དགོན་པ་ཆ་བཞག་པ་ན་གཉིས་འདུག་ཨ་ནི། ལགས་རེད་ལགས། ཟི་ལིང་སྟོང་འཁོར་དང་ཁམས་སྟོང་འཁོར་ཞུ་གི་འདུག་ཨ། ལགས་རེད་ལགས། ཁམས་སྟོང་འཁོར་འདི་ད་དགོན་པ་ཆེ་ཅིག་ཡིན་ས་རེད། ལགས་རེད་ལྷག་པར་དུ་ཁམས་ཁུལ་ལ་ལགས་རེད། ད་དགེ་ལུགས་པའི་གི་ལགས་རེད་དགོན་པ་ཐོག་མའི་གྲས་ཁ་ཅིག་རེད་འདུག་ཨ། ལགས་རེད་ལགས། ད་ཕྱི་ཕྱོགས་ལ་ད་ལྟ་ཁམས་སྟོང་འཁོར་རིན་པོ་ཆེ་ཡོད་རེད་པ། ལགས་རེད་ལགས། རྣམ་པ་ཚོ་ཕ་གི་ལ་སེ་ར་བྱེས་ལ་ཡ་ད་ཕར་ཚུར་ནམ་རྒྱུན་ནས་རྒྱུན་དུ་འབྲེལ་བ་དང་ཆོས་འབྲེལ་དེ་ཚོ་ད་ག་འདྲ་ཡིན་ན། ལགས་རེད། ད་ཁྱེད་རང་གསུངས་སོང་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་སྟོང་འཁོར་མདོ་རྒྱུད་རྒྱ་མཚོ་ད་ལྟ་འཕོ་བ་གྲོང་འཇུག་དངོས་སུ་མཛད་པའི་གི་ད་ལྟ་ད་མཚན་སྙན་གྲགས་ཆེན་པོ་ཞིག་བྱུང་བ་དེའི་གི་ཡང་སྲིད་ཐད་ལ་ཡ་ཨ་ནི་ག་རེ་ཟེར་ཁམས་ཕྱོགས་ནས་ཨ་ནི་ཁམས་སྟོང་འཁོར་རིན་པོ་ཆེ་དང་ཟི་ལིང་ད་ཨ་མདོ་ཕྱོགས་ནས་ཟི་ལིང་སྟོང་འཁོར་རིན་པོ་ཆེ་བྱས་བྱས་སྐུ་ཐོག་དེའི་གི་ཡང་སྲིད་ད་ལྟ་སྐུ་ཐོག་ལྔ་པའི་ཡང་སྲིད་དགོངས་དག་སྐུ་ཐོག་ལྔ་པའི་ཡང་སྲིད་དེ་ལ་ཡ་ཨ་ནི་ད་སྐུ་ཕྲེང་དྲུག་པ་དེ་ལ་གཉིས་ཆགས་བྱས། སྐུ་ཐོག་ལྔ་པའི་ཡང་སྲིད་དྲུག་པ་འབྱོར་བ་དེ་ལ་ཡ་ཁམས་དང་ཨ་མདོ་བྱས་བྱས་གཉིས་ཆགས་བྱས་ཟི་ལིང་དང་འདི་ཆགས་པ་རེད། ཟི་ལིང་གཅིག་དང་ཨ་ནི་ཁམས་ཕྱོགས། ད་ལྟ་ཁྱེད་རང་གསུངས་སོང་། ད་ལྟ་ཕ་གིའི་ཁམས་སྟོང་འཁོར་ཕྱོགས་ལ་ཡིན་ན་དཔེར་ན་ཁོ་རང་ཚོ་གྲྭ་ཚོགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཕ་གིའི་བསླབ་པ་སློབ་གཉེར་ཚང་མ་ཡག་པོ་བྱས། ཨ་ནི་གཅིག་གིས་ད་ག་རེ་ཞུ་དགོས་རེད། ད་ང་ཚོ་ཉེ་ཆར་གྱི་གནས་ཚུལ་2008་ལོར་གནས་ཚུལ་བྱུང་བ་ཐོག་ནས་མཁྱེན་གྱི་ཡོད་རེད། ད་ཆབ་སྲིད་ཀྱི་ཐོག་ནས་ཡང་ཞེ་དྲག་གི་དཔེ་ངར་པོ་རེད། ཨ་ནི་ཆོས་ཕྱོགས་ཀྱི་ཐོག་ནས་ཡང་དཔེ་མ་སྲིད་པའི་དེ་རེད། ད་དུང་ཁྱེད་རང་གསུངས་པ་ནང་བཞིན་དེ་ཁམས་སྟོང་འཁོར་རིན་པོ་ཆེ་དང་ད་ལྟ་ང་ཚོ་ཕ་གིའི་ཁམས་ཚན་གཅིག་པ་རེད། ཨ་ནི་དེ་ནས་ང་རང་ཚོ་དེ་གའི་དེ་ད་མཐུན་ལམ་དང་ཅིག་གང་ཅིའི་ཐོག་ནས་དཔེ་མ་སྲིད་ཡག་པོ་ཡོད་པ། དེ་ད་ལྟ་སྤྱིར་བཏང་ང་ཚོ་སྐུ་ཐོག་ག་རེ་ཞུ་དགོས་རེད། ད་ང་ཚོའི་མི་ཐོག་གཅིག་པོ་གི་སྐད་ཆ་རེད་མི་འདུག་སྔོན་མ་སྔོན་མ་སྔོན་མ་ནས་ག་རེ་ཞུ་དགོས་རེད། ད་སྟོང་འཁོར་སྐུ་ཕྲེང་དྲུག་པ་ནས་བཟུང་སྟེ་ད་ཁ་ཁ་གྱེས་པ་ནས་བཟུང་སྟེ་ད་ད་ལྟ་བདུན་པ་བརྒྱད་པ་དགུ་པ་10་11་བར་དུ་ཆ་ཚང་གི་འབྲེལ་བ་ཡག་པོ་ཞེ་པོ་རེད་ཤག་ལྷག་པར་དུ་གསུང་ཡག་ལ་ཡ་ད་དཔེར་ན་ཁམས་སྟོང་འཁོར་ཕྱོགས་ཀྱི་དགེ་འདུན་པ་ཅིག་ཕ་གིའི་ཟི་ལིང་ཕྱོགས་ལ་ཕེབས་པ་ཡིན་ན་ཟི་ལིང་ཅིག་ཕ་གིའི་ཁམས་ཕྱོགས་ལ་ཕེབས་པ་ཡིན་ན་དམིགས་བསལ་གྱི་སྣེ་ལེན་ཡག་པོ་ཞེ་པོ་ཅིག་གནང་ཡག་ཅིག་དང་དཔེ་ཉེ་པོ་ཞེ་པོ་ཅིག་ཡོད་པ་ཞིག་ད་དེའི་གི་ང་ཚོ་མ་སོ་ནས་གསང་ཚིག་བཟོ་འདྲ་པོ་ཡོད་རེད་པ་ལ། ཁམས་སྟོང་འཁོར་གྲྭ་པ་དངོས་གནས་ཡིན་མ་ཡིན་དང་ཟི་ལིང་སྟོང་འཁོར་གྲྭ་པ་དངོས་གནས་ཡིན་མ་ཡིན་དེ་ཕར་ཚུར་གསང་ཚིག་སྐད་བེད་སྤྱོད་བྱེད་ཡ་སྐད་ཆ་དྲི་ཡ་དེ་ལ་ཡ། ཨ་ནི་འཁྲུངས་རབས་འདི་སྐྱོར་ཤོག་གསུང་གི་རེད། ཨ་ནི་འཁྲུངས་རབས་འདི་སྐྱོར་དུས་ཙ་ནས་སྐུ་ཐོག་ལྔ་པ་བར་དུ་འཁྲུངས་རབས་དེ་གཅིག་པ་ཆགས་ཀྱི་ཡོད་ཙང་ཨ་ནི་འཁྲུངས་རབས་དེ་ཆ་ཚང་ཏག་ཏག་འགྲོ་གི་ཡོད་ན་ཨ་ནི་དེ་ནས་སྣེ་ལེན་དམིགས་བསལ་ཞུས་བྱས་ད་ང་ཚོ་དགོན་པ་གཅིག་པ་རེད། བླ་མ་གཅིག་གི་སློབ་མ་རེད། དགོན་པ་གཅིག་གི་དེ་གྲྭ་པ་རེད་ཟེར་བྱས་དཔེ་མཉེས་པོ་དེ་འདྲ་གནང་ཡ་ཅིག་འདི་སྔ་མ་ནས་ཡོད་པ་ཅིག་རེད་ཤག་ད་ལྟ་ཡིན་ནའི་ང་རང་ཚོ་དེ་ག་དེ་ད་ལྟ་རིན་པོ་ཆེ་ཁམས་སྟོང་འཁོར་རིན་པོ་ཆེ་དགོན་པ་གདན་ས་སེར་སྨད་ལ་བཞུགས་བསྡད་ཡོད་རེད། ཨ་ནི་བསླབ་པ་མཐར་སོན་པ་བྱས་ང་རང་ཚོ་དཔེ་ཐུགས་མཐུན་པོ་ཞེ་པོ་ཅིག་ཡིན། ལགས་འོང་། ལགས་འོང་། ལགས་སོ། རིན་པོ་ཆེ་ད་གདན་སའི་གི་བསླབ་པ་སློབ་གཉེར་འདི་དངོས་གནས་སྐུ་ངལ་ཆེན་པོ་ཅིག་ཡིན་པ་མ་ཟད་པའི་དུས་ཡུན་ཡང་རིང་པོ་ཞེ་པོ་ཅིག་རེད་པ། ལགས་རེད་ལགས། ཨ་ནི་རིན་པོ་ཆེ་གི་ད་བསླབ་པ་སློབ་གཉེར་གྱི་བརྒྱུད་རིམ་དེ་ཚོ་ཡང་ང་ཚོའི་གསན་མཁན་རྣམ་པ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་ལགས་ལགས། ད་ངས་རྡོག་རྡོག་ཅིག་ཞུས་པ་ཡིན་ན། ང་ཚོའི་སློབ་གཉེར་བྱེད་ཡག་གི་ད་ག་ཚོད་བརྗོད་གཞི་ཟེར་དགོས་རེད་པ། བསླབ་གཞི་དེ་ལ་ཡ་གཞུང་དོན་གཞུང་བཀའ་པོད་ལྔ་ཡོད་ཁ་བྱས། འདིའི་སྒང་ལ་ཡ་ཅིག་ཐུན་མོང་རིག་གནས་བོད་ཀྱི་སུམ་རྟགས་ཨ་ནི་ག་ཚོད་རེད་བརྡ་སྤྲོད་ཀྱི་གཞུང་ལ་སོགས་པ་བྱས། དེ་ནས་སྙན་ངག་ད་ལྟ་འདི་གའི་གང་ག་ཡོད་པ་ད་འདིའི་སྒང་ལ་དེང་སང་ད་ཤིན་ཏུ་མཁོ་བའི་སྐད་ཡིག་ཨིན་ཇི་དང་རྒྱ་ཡིག་ལ་སོགས་པ་དེ་འདྲའི་ད་འདི་གསར་དུ་སྣོན་པ་བྱས། སློབ་ཚན་ཁོངས་ལ་ཡོད་པ་བྱས། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེའི་དགོངས་པ་གཞིར་བཟུང་གིས་ད་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་ཡིན་པ་ཙམ་དུ་མ་ཟད་པའི་འདི་ག་ཚོད་ཁ་ཡོད་ལག་ཡོད་ཀྱི་དགོས་མཁོ་ཤིན་ཏུ་ཆེ་བ་ཡིན་པའི་སློབ་ཚན་ཚན་རིག་ ལ་སོགས་པ་དེ་གའི་དེ་ཡང་ཨ་ནི་སློབ་གཉེར་གནང་ཡ་ཡོད་པ་ཅིག་དེ་འདྲས་རེད་དེ། ད་འདི་ཉི་མ་གཅིག་གི་དུས་ཚོད་འདྲ་བོ་ཆ་བཞག་པ་ཡིན་ན། ད་རྡོག་རྡོག་ཞུས་པ་ཡིན་ན་ཞོགས་ཀའི་ཆུ་ཚོད་5་པ་ནས་དགོང་དག་ཕྱག་ཚོད་12་བར་དུ་ཨ་ནི་དུས་ཚོད་ཆ་ཚང་དཔེ་ཏག་ཏག་ཁེངས་བསྡད་པ་ཅིག་ཨ་ནི་ཞོགས་ཀའི་ཡར་ཆུ་ཚོད་5་པ་ལ་བཞེངས་བྱས་ཚོགས་ལ་ཕེབས། དེ་ནས་བློ་འཛིན་གནང་། དེ་ནས་ཆོས་རར་ཕེབས། དེ་ནས་ཞལ་ལག་མཆོད་བྱས། དེ་ནས་འདི་བར་དུ་ཉིན་གུང་གི་དུས་ཚོད་དེ་ལ་ཡ་ཨ་ནི་ག་རེ་ཟེར་རིག་གནས་ལ་སོགས་པ་དང་ཐུན་མོང་གི་རིག་གནས་ལ་སོགས་པ་དང་ད་དེ་འདྲའི་སྦྱང་གནང་ཡ་བྱས། ཨ་ནི་དེའི་མཇུག་ལ་ཉིན་གུང་རྒྱབ་ལ་ཡ་ཆ་ཚང་དཔེ་ཁྲིད་གནང་ཡ། ཨ་ནི་དེ་ནས་ཡང་དགོང་དག་ཆོས་རར་ཕེབས་ཡ། ཨ་ནི་དེ་ནས་ཚུར་ཕེབས་བྱས་ཞོགས་ཀའི་བློ་འཛིན་གནང་བཞག་པ་དེ་གས་དེ་གང་ག་སྐྱོར་སྦྱང་གནང་བྱས་ཅིག་ཡོད་རེད་པ། དེ་བྱས། དེ་ནས་དགོང་དག་ཆུ་ཚོད་11་ལྷག་བར་དུ་འགོར་བསྡད་ཡ། 11་དང་ཕྱེད་ཀ་བར་དུ། ཨ་ནི་དེ་ནས་ཞལ་འདོན་གནང་དེ་གས་ཚང་མ་ཚར་སོང་ན་ད་སློབ་པ་སློབ་གཉེར་ཤུགས་ཆེན་པོ་གནང་མཁན་ཅིག་ཡིན་ན། ད་བློ་ཁ་མཐོ་བ་དེ་འདྲ་ཡིན་ན་ཨ་ནི་12་ནས་སོ་སོ་སྒེར་གྱི་རང་སྦྱོང་གི་དུས་ཚོད་ངོ་མ་དེ་12་ནས་དང་པོ་གཉིས་པ་བར་དུ་འགོར་བསྡད་ཡ་ཅིག་དེ་འདྲས་ཀྱི་བྱས་ཙང་ད་ཞེ་ས་མ་ཞུས་ན་གཟིམ་ཡ་དེ་འདང་མ་འདང་གཉིད་འདང་མ་འདང་གི་རྐྱེན་པས་ཉིན་གུང་ཏོག་ཙམ་ཅིག་གཟིམ་གནང་ཡ་ཅིག་ཕྱག་ཚོད་ཕྱེད་ཀ་ཅིག་ཉིན་གུང་གཟིམ་ཡ་དེ་འདྲས་ཀྱི་ལུགས་སྲོལ་ཅིག་ང་ཚོ་དགོན་པ་ནང་ལ་འོང་། ལགས་སོ། རིན་པོ་ཆེ་གིས་གསུངས་སོང་། ད་ལྟ་ཚན་རིག་དང་ནང་ཆོས་ཀྱི་སློབ་ཚན་དེ་ཚོ་ཡང་དར་སྤེལ་བཏང་གནང་ཡ་ལ་ཕ་གི་ལ་སློབ་གཉེར་གྱི་གོ་སྐབས་ཡོད་ས་རེད་པ། ལགས་རེད་ལགས། སེ་ར་སྨད་ཆ་བཞག་པ་ཡིན་ན་ཡང་ཚན་རིག་སྡེ་ཚན་ཅིག་ཡོད་ས་རེད་པ། ལགས་རེད་ལགས། འདི་ཉིན་རེ་ཉིན་རེ་ག་རེ་གནང་དགོས། ག་རེ་སློབ་ཁྲིད་གནང་དགོས། ལགས་རེད། ད་ཁྱེད་རང་གསུངས་སོང་རེད། ཚན་རིག་སྡེ་ཚན་དེ་ད་སྔོན་མ་ཡིན་ན་ང་ཚོ་ཚན་རིག་དེ་ཟུར་སྦྱོང་གི་བཟོ་འདྲ་པོ་ཞིག་རེད་པ་ལགས། ཨ་ནི་དེ་ནས་ཕྱིས་སུ་ད་དགེ་ལུགས་རྒྱུགས་སྤྲོད་ལ་སོན་པའི་དེ་ནང་ལོགས་ལ་ཡ་ཚན་རིག་དེ་ད་10་པ་ནས་བཟུང་སྟེ་ཚན་རིག་དེ་ད་དམིགས་སུ་བཀར་ནས་སྦྱང་དགོས་ཡ་ཆགས་ཀྱི་ཡོད་རེད། དེ་ན་ཡིན་ཙང་ང་ཚོ་ཚན་རིག་གི་སློབ་ཚན་དེ་ད་ལྟ་གྲྭ་ཚང་གི་ད་ན་ནིང་ང་ཚོ་ཆོས་ར་གསར་རྒྱག་ཞུས་པ་རེད། ཨ་ནི་གཤམ་ལ་ཡ་ཆོས་རའི་གི་ཚོགས་ས་བྱས། ཨ་ནི་སྒང་ལ་ཡ་ཚན་རིག་ཚོགས་ས་འཛིན་གྲྭ་མང་པོ་ཡོད་པ་ཅིག་ཨ་ནི་དེ་ལ་ཡ་ད་ད་ལྟ་འདི་མཉམ་དུ་ཞོར་འཕྲོས་ཐོག་ནས་ཞུས་པ་ཡིན་ན་ང་རང་ཚོ་ད་ལྟ་མཁན་རིན་པོ་ཆེ་ལོ་4་ཐམ་པ་དེ་ལ་ཡ་ཆོས་བསྒྱུར་གནང་འདུག་ཨ་ནི་ང་ཚོ་ཕ་གིར་ཡུ་རོབ་ཏུ་བ་ཕྱིན་དེ་འདྲ་བྱས་བྱས་མི་མང་གིས་ཞལ་འདེབས་གནང་བཞག་པའི་གི་དངུལ་དེ་གས་དེ་ད་ང་ཚོས་ཆུད་ཟོས་ལ་མ་བཏང་བ་བྱས་ཚང་མ་ཕ་གིར་སྤུངས་ཐུབ་ཡ་ཅིག་དང་། ཨ་ནི་ད་ག་དུ་ལྷག་པར་དུ་དུ་བ་ད་ཝིར་ཇི་ནི་ཡ་ཁོང་དང་ཁོང་ནས་བོད་རིགས་རེད། ཨ་ནི་ག་རེ་ཞུ་དགོས་རེད། ཝེ་ཏི་ནམ་མི་རིགས་རེད། དེ་གས་དེ་ཁོ་རང་ཚོ་གི་ད་ས་ཆ་ག་བ་ག་ས་ནས་ཁོ་རང་ཚོ་གི་དཔེ་མི་སྲིད་པའི་ཐུགས་ཁུར་ཞེ་དྲག་གནང་ཡོད་རེད། དེ་ཡིན་དུས་ཙང་དེ་གས་དེ་ཚང་མ་ང་ཚོས་ད་ཕ་གིའི་ཚན་རིག་གི་ག་རེ་ཟེར་སློབ་གྲྭ་ཚུགས། སློབ་གྲྭ་དེ་ལ་ཡ་སྤྱིར་བཏང་འཛིན་གྲྭ་ག་རེ་ཞུ་དགོས་རེད། ད་འཛིན་གྲྭ་ཞུ་དགོས་རེད་པས། སློབ་ཚན་དེ་ལ་ཡ་དངོས་ཁམས་བྱས། ག་རེ་ཞུ་དགོས་རེད། སྐྱེ་དངོས་བྱས། ལའོ། དེ་ནས་དབང་རྩ་བྱས། དེ་ནས་ཚན་རིག་གི་ལྟ་གྲུབ་བྱས། དེ་གས་དེ་ཡོད་པ་བྱས། དེའི་སྒང་ལ་ཡ་དེ་ནས་ཨིན་ཇིའི་འཛིན་གྲྭ་ཅིག་ཡོད་པ་བྱས། ཨིན་ཇིའི་འཛིན་གྲྭ་དེ་ད་སོ་སོ་ཤེས་མ་ཤེས་ཡང་ཐུག་འདོད་འདྲ་པོ་བྱས། དེ་གས་དེ་ད་བསླབ་གཞི་ག་རེ་ཟེར་དགོས་རེད། དངོས་ལ་ཡ་ཡོད་བསྡད་པ་ཅིག་དེ་འདྲས་བྱས་ནས་ཕེབས་བསྡད་ཡ་བྱས། ད་དེ་ཡ་ཨ་ནི་འཛིན་གྲྭ་ཆ་བོ་ཆ་བཞག་པ་ན་འཛིན་གྲྭ་ཡར་སླེབས་བྱས། དབུ་མ་གཟིགས་ཚར་བའི་མཇུག་ལ་ཡ་ང་ཚོ་གྲྭ་ཚང་སེ་ར་སྨད་ལྟ་བུ་ཆ་བཞག་ན་དབུ་མ་གཟིགས་ཚར། དབུ་མ་གཟིགས་བྱས་དབུ་མ་ད་དབུ་མ་རྙིང་པ་ལྟ་བུ་ནས་ཨ་ནི་སློབ་ཚན་དེ་དབུ་འཛུགས་གནང་ཡ་དགོས་ཡ་དེ་འདྲའི་འདྲ་བོ་ཞིག་ད་ལྟ་འགྲོ་བཞིན་པ་རེད་ལགས། ད་བྱས་ཙང་ད་ལྟ་གདན་སའི་གི་སློབ་གཉེར་དེ་ཚོ་རྦད་དེ་ཕྱི་ནང་གཉིས་ཀའི་གི་ཤེས་ཡོན་བྱང་དུ་ཆུག་པའི་གི་ད་སློབ་གཉེར་གནང་ས་ཅིག་ཆགས་འདུག་ཨ། དཔེར་ན་རིན་པོ་ཆེ་ཆ་བཞག་པ་ན་རིན་པོ་ཆེ་ད་ཨིན་ཇིའི་གསུང་སྐད་ད་སེ་ར་སྨད་ནང་མི་ཚང་མས་གི་རིན་པོ་ཆེ་ད་རྦད་དེ་སློབ་ཚན་ག་ཚོད་རེད། ད་སྐུ་ཡོན་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་འདུག་ཨ་ནི་རིན་པོ་ཆེ་ད་གོ་ལ་ཆུང་ཆུང་རེད། ད་འདི་འདྲ་པོ་ད་གདན་སའི་ཐོག་ལ་སློབ་གཉེར་མཐར་ཕྱིན་པ་མང་པོ་ཡོད་རེད་པ། ད་ཨིན་ཇིའི་སྐད་དང་ཚན་རིག་དང་འབྲེལ་བ་གནང་བྱས་སློབ་གཉེར་གནང་ཡ་དེ་ཚོའི་ཕན་ཐོགས་དང་ཨ་ནི་མདུན་ལམ་ཐོག་ལ་ག་རེ་ཟེར་རེད། མདུན་ལམ་བསྐྲུན་ཡ་ཐོག་ལ་ཕན་ཐོགས་དེ་འདྲ་རིན་པོ་ཆེ་ག་རེ་གཟིགས་གནང་གི་འདུག་ལགས། འདི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་འདི་དཔེ་མི་སྲིད་གལ་ཆེན་པོ་ཅིག་དང་འདི་ཁེ་ཕན་ཆེན་པོ་དགེ་མཚན་ཆེན་པོ་ཞེ་པོ་ཅིག་མཐོང་གི། ད་ཆུང་ས་ཆ་བཞག་པ་ཡིན་ན་དཔེར་ན་ང་ཚོ་དགོན་པའི་སྤྱི་ཚོགས་ནང་ལོགས་ལ་ཞུགས་པའི་སྐབས་སུ་གནས་སྟངས་འདི་དེ་ཙམ་གྱི་ག་ཞུ་ད་འདི་ཚོར་ཐུབ་ཀྱི་ཡོད་མ་རེད་དེ། ད་དགོན་པའི་ཕྱི་ལོགས་ལ་མར་གོམ་པ་བརྒྱབ་ཚར་བ་ད་ག་དེ་ནས་རྒྱ་གར་མཉམ་དུ་འབྲེལ་བ་བྱེད་པ་ཡིན་ནའི་རེད། ད་དེ་ནས་ཅིག་གི་རི་ལི་མོ་ཊ་དང་གནམ་གྲུ་དང་དེ་འདྲའི་ག་འདྲས་ཅིག་ནང་ལ་ཕྱིན་པ་ཡིན་ནའི་དང་པོ་སྐད་ཡིག་གཞན་དག་ཅིག་ཤེས་དགོས་ཀྱི་འདུག་ཨ། ད་མི་རྒྱ་གར་སྐད་འདྲ་བོ་ཅིག་ཤེས་པ་ཡིན་ན་ཕན་ཐོགས་ད་ཡོད་རེད་དེ། ད་དེ་ཙམ་ཅིག་རེད་པ་ལགས། སྐད་ཡིག་གཞན་དག་ད་ཨིན་ཇིའི་སྐད་ལ་སོགས་པ་དེ་འདྲའི་གཞན་དག་ཤེས་ཀྱི་ཡོད་པ་ཡིན་ན་དེའི་རྐྱེན་གྱིས་ད་དཔེར་ན་རྒྱ་གར་ཙམ་དུ་མ་ཟད་པའི་ཕྱིའི་ལུང་པ་རྒྱལ་ཁབ་ག་འདྲས་ཅིག་ནང་ཕྱིན་པ་ཡིན་ནའི་ད་དཔེར་ན་ཅིག་ག་ཞུ་དགོས་རེད། ད་འཛིན་བྱང་ཊི་ཀེ་ཊི་ཉོ་ཡ་རེད། ཊི་ཀེ་ཊི་ཕར་ཚུར་སྟོན་ཡ་རེད། པཱ་སི་པོར་ཊི་སྐོར་ལ་སྐད་ཆ་བཤད་ཡ་རེད། ད་དེ་འདྲས་ཅིག་ལ་མི་སུ་ཅིག་ལ་རེ་མ་དགོས་པ་བསྟུན་མ་དགོས་པ། དེ་ཙམ་དུ་མ་ཟད་ད་འདི་སོ་སོ་སྒེར་གྱི་གནས་སྟངས་ཙམ་ཅིག་རེད་པ། ད་ཉིན་རེ་ཉིན་རེ་འཚོ་བའི་གནས་སྟངས་ཙམ་ཅིག་རེད་པ་ལགས། དེ་ཙམ་དུ་མ་ཟད་པའི་ད་མི་གཞན་ལ་ཡ་ཨ་ནི་ང་ཚོ་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ཕར་ཅིག་སློབ་སྟོན་ཞུ་དགོས་ཀྱི་ཡོད་ན། ད་ཆོས་ཁྲིད་བྱེད་དགོས་ཀྱི་ཡོད་པ་ཡིན་ན། སྐད་སྒྱུར་གྱི་བརྒྱུད་ནས་བྱས་པ་ཡིན་ན་སྐད་སྒྱུར་ག་ཚད་ཀྱིས་ད་ཞེ་ས་མ་ཞུས་ན་མཁས་པ་དང་དེ་ཡོད་པ་ཡིན་ནའི་ལས། ད་སོ་སོའི་སེམས་ནང་ལ་དེ་འདྲས་ཅིག་ལབ་ན་བསམ་བསམ་གྱི་ད་ང་ཚོའི་སེམས་ནང་གི་ད་བསམ་བློའི་གི་བསམ་ག་རེ་ཡོད་པ་དེ་ཁོ་རང་ཚོ་ཏག་ཏག་ཧ་གོ་གི་མེད་པ་སོང་ཙང་། ཏག་ཏག་ཅིག་ཆ་ཚང་སླེབས་ཐུབ་ཀྱི་མ་རེད་པ། ད་ཚིག་དེ་བསྒྱུར་ཐུབ་ཀྱི་རེད་མ་གཏོགས་ཅིག་གི་ནང་གི་བསམ་བློའི་གི་རྨང་གཞི་ག་རེ་ཡོད་པ་དེ་ཁོ་རང་ཚོས་ད་མཚམས་མཚམས་ཆད་ལུས་རྗེས་ལུས་ཆད་ལུས་ཡོང་གི་འདུག་པ་ལགས། དེ་ཡིན་དུས་ཙང་སོ་སོའི་སྐད་ཡིག་ཆ་ཚང་ཤེས་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་སོ་སོས་སྦྱངས་སློབ་སྦྱོང་བྱས་ཉམས་ལེན་བྱས། དེ་ག་རེ་སོ་སོས་ཤེས་པ་དང་སོ་སོ་ལ་ཕན་ཐོགས་ག་རེ་ཡོད་པ་དེ་མི་ལ་སྤྲད་དུས་ཙང་ནས་100%ཆ་ཚང་སོ་སོ་ག་རེ་ཡོད་པ་ཆ་ཚང་མི་ལ་ཕར་སྤྲད་བྱས་ཞབས་འདེགས་ཞུ་ཐུབ་ཡ་དང་ལེགས་སྐྱེས་ཕུལ་ཐུབ་ཡ་དེ་འདྲ་ཡོང་གི་འདུག་ཨ་ལ། འདི་ཡིན་དུས་ཙང་ནས་དགེ་མཚན་ཆེན་པོ་ཞིག་རེད་ཤག་ལགས། ལགས་སོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡིན་ནའི་ཉེ་དུས་ནས་ད་ག་ས་ག་ལ་ཡ་ད་བོད་པའི་གི་ནང་པའི་ཆོས་དེ་ད་དཔལ་ནཱ་ལེནྡྲ་གི་ཆོས་ཁྱད་འཕགས་པ་ང་ཚོས་སྲུང་སྐྱོབ་བྱེད་མཁན་ང་ཚོ་མི་ཞིག་མེད་དུས་ད་སེམས་ཁམས་རིག་པ་ཡིན་ན་རེད། ག་རེ་ཐོག་ལ་ནས་ད་སློབ་གཉེར་གདན་སའི་སློབ་གཉེར་གནང་མཁན་ཚོ་ལ་གོ་སྐབས་ཆེན་པོ་ཅིག་དང་མདུན་ལམ་ཡག་པོ་ཅིག་ག་དུས་ཡིན་ནའི་བཀའ་གནང་གི་འདུག་ཨ་ན། ད་དེ་ཚོ་སྒྲུབ་ཡ་ལ་ད་ཕྱིའི་སྐད་ཡིག་ཅིག་ཡིན་གཅིག་མིན་གཅིག་དགོས་པ་ཡོད་པ་ཡིན་ན་གལ་ཆེན་པོ། ད་དགེ་བཤེས་བཏང་གནང་མཁན་ད་དེ་མང་པོ་འདུག་ཨ། གདན་ས་ལ་ད་ཁོང་ཚོ་ལ་གོ་སྐབས་མདུན་ལམ་ཤུགས་ཆེན་པོ་ཞིག་ འདི་གལ་ཆེན་པོ་ཞིག་རེད་ཤག་ད་ད་ལྟ་ཁྱེད་རང་གསུངས་པ་འདི་རང་རེད། ལྷག་པར་དུ་ད་དགེ་བཤེས་དགེ་བའི་བཤེས་གཉེན་ག་ཟེར་དགོས་རེད། གདན་སའི་བསླབ་པ་སློབ་གཉེར་ཚང་མ་མཐར་སོན་བྱས་དགེ་བཤེས་བྱས་ཚར་བའི་གཞུག་གུ་ལ་ཡིན་ན་ད་སྤྱིར་བཏང་ཡིན་གཅིག་མིན་གཅིག་ཕ་གིའི་ཕྱི་ལོགས་ལ་ཕེབས་ནས་ཕྱི་རྒྱལ་ལ་ཡ་ཕྱག་ལས་གནང་དགོས་རེད། ད་ངས་ཞུ་གི་ཡོད་མ་རེད་དེ། གཙོ་བོ་ད་མི་བསླབ་པ་སློབ་གཉེར་གནང་ཚར་བའི་གཞུག་གུ་དེ་ལ་ད་ཉམས་ལེན་གནང་ཡ་དང་གདན་ས་ལ་དཔེ་ཁྲིད་གནང་ཡ་དང་དེ་ཚོ་གལ་ཆེན་པོ་ཞིག་རེད་བ། ད་འདི་གལ་སྲིད་ཕྱི་ལོགས་ལ་ཡ་ཡང་ཕེབས་བྱས་འགྲོ་དོན་མཛད་དགོས་ཟེར་དགོངས་པ་འཁོར་བ་ཡིན་ན། དགོངས་པ་བཞེས་པ་ཡིན་ན། ལྷག་པར་དུ་ད་ཡུ་ནི་ཝར་སི་ཊི་ག་རེ་ཟེར་མཐོ་རིམ་སློབ་གྲྭ་དེ་འདྲ་ནང་ཕེབས་དགོས་བསམ་སོང་། ད་གཙུག་ལག་སློབ་གཉེར་ཁང་དེ་འདྲ་ལ་ཕེབས་ཡ་དང་ད་ཕྱིའི་གི་ག་རེ་ཟེར་དགོས་རེད། མིའི་གི་མཐོང་སླེབས་ཡ་དང་ཅིག་ངོས་འཛིན་ཅིག་ཐོབ་དགོས་ཀྱི་ཡོད་ན། ཨ་ནི་སྐད་ཡིག་གཞན་དག་ཅིག་མ་ཤེས་པ་ཡིན་ན། ད་དབྱིན་ཇིའི་སྐད་ཡིག་མཚོན་པའི་སྐད་ཡིག་གཞན་དག་ཅིག་མ་ཤེས་པ་ཡིན་ན་མཐོང་དེ་སླེབས་ཁག་པོ་ཞེ་པོ་ཅིག་རེད་ཤག་ག་རེ་ཞུ་དགོས་རེད། ད་སྐད་ཡིག་གཅིག་གཅིག་པོ་དེ་ནང་ལོགས་ལ་ཡ་ད་སོ་སོའི་རིན་ཐང་ག་ཚོད་ཡོད་པ་དེ་ཕར་ངོམ་ཐུབ་ཀྱི་མི་འདུག་ཨ་ལ། དེ་ངོམ་མ་ཐུབ་དུས་ཙ་ནས་ཨ་ནི་ཕ་གིའི་མཐོང་དེ་སླེབས་ཡ་དཀའ་ལས་ཁག་པོ་བྱས། དེ་ཡོད་པ་ཡིན་ན་ཨ་ནི་ལམ་སང་མཐོ་རིམ་སློབ་གྲྭ་དེ་འདྲ་ནང་ལོགས་ལ་སྐད་ཆ་བཤད་ག་ཕྱིན། ཨ་ནི་སོ་སོའི་རིན་ཐང་ག་ཚོད་ཡོད་པ། ནང་པ་སངས་རྒྱས་པའི་ཆོས་དེ་རྩ་ཆེན་པོ་ག་ཚོད་ཡིན་པ་དང་དེའི་གི་རིན་ཐང་དེ་ཕྱི་ལ་ངོམ་ཐུབ་ཡ་ཅིག་དེའི་གི་ཉི་མའི་འོད་ཟེར་འདྲ་པོ་དེ་ཕ་གིར་ཤར་ཐུབ་ཡ་ཅིག་དེ་ཡི་ད་སྐད་ཡིག་གཞན་དག་གི་བརྒྱུད་ནས་དེ་ཐབས་ལམ་གཅིག་རེད་ཤག་ལགས། ལགས་སོ། སྤྱི་ཡོངས་ནས་ད་ང་ཚོའི་ནང་པའི་གི་ཆོས་འདི་འཛམ་བུ་གླིང་ལ་ཡ་ཕན་ཡོན་ག་རེ་ག་རེ་སྒྲུབ་ཐུབ་རེད་དགོངས་འདུག་རིན་པོ་ཆེ། སྐར་མ་གཅིག་ལས་མི་འདུག་འོ་འདི་ད་ཨ་ལས་དང་པོ་ཆོས་ག་ཟེར་དགོས་རེད། ཆོས་བཤད་བྱེད་ཡ་ད་དེ་འདྲས་ཨ་ལས་ཕར་བཞག་ང་ཚོའི་གྲྭ་པ་ཅིག་མཐོང་ཡོང་དུས་ཁོ་རང་ནས་ད་དེ་འདྲས་ང་ཚོ་ད་ང་རང་སྒེར་གྱི་ཉམས་མྱོང་ཐོག་ནས་ཕྱི་རྒྱལ་དུ་བ་སྐོར་ར་འགྲོ་དུས་ཙམ་ནས་ཨ་ནི་མི་ཚོ་ང་ཚོ་གྲྭ་ཆས་གོན་པ་མཐོང་བ་ཙམ་གྱིས་ཨ་ནི་ཁོ་རང་ཚོ་ཅིག་དམིགས་བསལ་གྱི་སེམས་ནང་ལ་ཚོར་བ་ཡོང་ཡ་དང་། ཅིག་ད་ལྟ་བར་དུ་སེམས་ནང་ལ་བཤད་མ་ཐུབ་པའི་དཀའ་ངལ་བཤད་ཡ། དཀའ་ངལ་མ་སེལ་ཐུབ་པའི་དཀའ་ངལ་སྟོན་ཐུབ་ཡ་དེ་འདྲས་ཡོང་གི་འདུག་ད་དེ་ཙམ་དུ་མ་ཟད་ནང་པ་སངས་རྒྱས་པའི་ཆོས་ཁོ་རང་རང་མ་ལབ་ཡོང་དུས་ཙ་ནས་ད་གཙོ་བོ་དེ་དཀའ་ངལ་མང་ཆེ་ཤོས་དེ་སེམས་ཀྱི་དཀའ་ངལ། སེམས་ཁམས་ཀྱི་དཀའ་ངལ་ཡིན་དུས་ཙ་ནས། སེམས་ཁམས་ཀྱི་དཀའ་ངལ་དེ་ད་ནང་པ་སངས་རྒྱས་པའི་ཆོས་ནང་ལ་ཡ་སེམས་ཀྱི་དཀའ་ངལ། སེམས་ཀྱི་སྡུག་བསྔལ་དེ་གའི་སེལ་ཡག་གི་ཐོག་ལ་ཉོན་མོངས་དུག་གསུམ་བཅོམ་ཡག་གི་ཐབས་ཆ་ཚང་གསུངས་ཡོད་པ་སོང་ཙང་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་རེད་ཤག་ལགས། ལགས། འཛམ་བུ་གླིང་སྤྱི་ལ་ཕན་ཡོད། ཐུགས་རྗེ་ཆེ་རིན་པོ་ཆེ། ང་ཚོའི་ད་རིང་དུས་ཚོད་ད་ག་རྫོགས་སོང་། ད་རིང་འདིར་ཕེབས་དང་ཨ་ནི་བཀའ་སློབ་དེ་གནང་བར་ཐུགས་རྗེ་གནང་ཞུ་ཡིན་རིན་པོ་ཆེ། ཨ་ནི་ང་ཚོས་གོང་དུ་བཅར་འདྲི་ཞུ་ས་དེ་ནི་སེར་སྨད་ནས་ཟི་ལིང་སྟོང་སྐོར་རིན་པོ་ཆེ་རེད། ཐུགས་རྗེ་གནང་རིན་པོ་ཆེ། ཨ་ནི་ད་རིང་གི་ལས་རིམ་ད་ག་མཚམས་བཞག་གི་ཡིན། ཨ་ནི་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་ག་ཚོད། སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་དེ་ག་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡར་ཕེབས་ཀྱི་ཡོད་ཙང་། སྲིད་སྐྱོང་མཆོག་ལ་ཡར་བཅར་འདྲི་ཞུ་ཡག་གི་དེ་འདྲའི་འཆར་གཞི་ཡིན། ང་ཚོའི་ལས་རིམ་རྗེས་མ་ཁག་གཟིགས་རྒྱུ་དང་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་ད་རིང་གི་ལས་རིམ་ད་ག་མཚམས་བཞག་གི་ཡིན། ཐུགས་རྗེ་ཆེ།